ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་མཉམ་དུ་ལ་ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ནང་ལ་ཨ་ནི་ངའི་རོགས་པ་ཅིག་ཡོད་ར། ཨ་ནི་ཁྱེད་རང་ཚོ་ངོ་ཤེས་ཀྱི་རེད། ངའི་མིང་ལ་ཕུ་ལྷ་མོ་ལབ་ཀྱི་ཡོད། ཨ་ནི་དཔལ་ལྡན་དབང་ཆེན་ཚང་མ་མཁྱེན་གསལ་རེད་མོ་ལ་ལ་ཆེ་ནལ་ལས་རེད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ད་དེ་རིང་ཡང་ང་ཚོ་ནའིཊ་ཌིའུ་ཊི་བྱེད་ག་འགྲོ་ར། ཡང་ནའིཊ་ང་ད་མོ་ད་ནའིཊ་ཌིའུ་ཊི་ཉི་མ་ལྔ་རེད། ཉི་མ་ལྔ་ར་ཐ་མ་ར། ཐ་མ་རེད་ཡ། ང་ད་དང་པོ་རེད། ངས་བོད་པ་ཟ་ཁང་གསར་པ་ཞིག་སྒོ་ཕྱེ་ཤེས་ལ་ཟེར། ཨ་ནི་མོག་མོག་ཁ་སང་མོ་ཡོད་མོག་མོག་པར་སྟོན་ར་ང་ཟ་ཡས་བྱས་ཟེར། ཨ་ནི་འོ་དེ་ར་ཨ་ནི་སྟོན་དགོས་ར། ཕུ་ལྷ་མོ་འགྲོ་དེ་ཕུ་ལྷ་མོ་ཤོག་ཨོ་ལ་སྦུག་ཆུ་ཡ། ཨ་ནི་ང་ཚོ་ཡི་སྟོན་དགོས། ཨོ་ཊོ་སླེབས་སོང་། ཤོག་འདིར་ཤོག་ཨོ་ཊོ། ཨོ་ཊོ་ཤོག་འགྲོ། 4653། སླེབས་སོང་ད། ཡང་རེད་ལེ། ད་དུ་སྐྱེས་ས་རེད་དེ་སླེབས་སོང་། སླེབས་སོང་ད་ག་ར་ཧ་ར་དགོས་ས། ད་སྐྱིའུ་རེད། ཟ་བ་ས་གང་ལ་འདུག་ད། ད་ཐུབ་མི་འདུག इधर से जाना भैया। མ་འགྲོ་གི་འདུག Ladies first. མོ་རང་ཇེན་སི་མོ་རང་ལེ། ད་ཁ་ལག་ཟ་འདང་ར། འདི་ར། How was your? ད་ཁ་ལག་འོ་ཊོ་ཊི་ཊི། ས་ཡིན་ར། ཁ་ལག་འོ་ཊོ་ཊི་ཡིན། ཁ་ལག་ཁ་ལག་བྱིན་པ། ང་ཅི་ཀིན་མོག་མོག་བྱས། ཨ་ནི་ཅི་ཀིན་ཅོ་མེན་འདུག་བ། གྲོགས་པོ་རེ་གཅིག་པུ་དེ་གས། ང་ཤ་བུ་ལེ་གཅིག་པོ་འོ་ཊོ་ཊི་ར་ནི། གཏོར་མ་ཡང་དགོས་ནི་ང་ར་ང་ཚོ་ངས། ནེག་སི་ཡར་ག་དུས་ར་དེ་ལ་པིང་མི་འདུག་ར། ནེག་སི་ཅོ་ལེགས་ཚུ་ཟ་ག་ལ་ལ་པིང་ཟ་ག་ར། ལ་པིང་མེད་ས་ན་ཟ་ཡ། ཡ་ཡ། ད་ཁ་ལག་དགོས་དུས། ལ་པིང་སེའུ་དགོས་སེའུ། སེའུ་དགོས། ཨོ་སེའུ་ཡོད་པ་ལ་རློན་པ་དང་སྐམ་པོ་ཀའོ་ཏོ་ཡོད་མ་རེད། ད་ཁ་ལག་དགོས་དུས་ཨ་ནི་ཁ་ལག་ལི་ར་ཨ་ནི་ང་ཚོ་ཞིམ་པོ་ཞིམ་པོ་ཟ་ཡིན། འདི་གསུམ་ཟ་འདི་ཟ། ད་ཡུ་ཊུབ་པ་གཅིག་དེ་ལས་ཀ་དེ་ཞིག་པར་པར་ཡིན། ཁ་ལག་མ་ཟ་ཁ་ལག་མ་ར་ངས་ལ་ཨ་ནི་འདི་སི་ནེ་རོ་འདི་འདི་ལ་པར་རྒྱན་དེ་ན་སྙིང་རྗེ་མོ་འདུག་ཀྱེ་མ་ལ་དེ་ཡུ་ཊུབ་པར་ཡུ་ཊུབ་པར་ལའིཕ་ཊུ་ཌེ། ཚེ་རིང་ཚེ་རིང་མ་བཀྲ་ཤིས་བདེ་ལེགས། སེམས་འདིར་བསྟན། ང་ལམ་རྒྱུན་རེ་སི་ཡོད་སྣུམ་ལ་བླུགས་ནས་གོང་འདི་རེད། ནོར་ངས་ཅི། ཡག་པོ་བཟོ་རོགས་གནང་། འདུག་ཁྱེད་ཚོ་ཡ། རྟག་ཏུ་ཞེད་སྣང་འདུག་ལ་ལེགས་མེད་ཅི། ཅི་ཀན་དེ་དང་བྱ་ཤ་རེད། Big fan from Paris ལ་ཆུ་ནི་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་། དུས་མུ་མཐུད་འགྲོ་སོང་ད་ཡུ་ཊུབ་ཟེར་རང་ལ་ལའིབ་སྤེལ་ཏེ་རང་ལ་སོང་ད་ད་རིང་ཚང་མ་འདུ་ལེ་ཐོན་པ་དེ་ལ་འདི་གོ་བྱུང་། ཁ་ལག་ཟ་ཚར་ཡིན་ད། དེ། མོག་མོག་ནང་སྟེ། འོ་དེ། མོ་ཞིག་ཟ་ཐུབ་མ་སོང་། ང་ཡི་ཟ་ཁྱི་བྲོས་ར། ཁྱི་བྲོས་པ། ཟ་ཆོག་ར། འོ་ད་ཟ་ཆོག་ར། ད་ང་ཚོ་འགྲོ་ཡིན། ལ་བིང་ཟ་འགྲོ་བ། ལ་བིང་ཡང་འགྲོ། ཨེ་ཟ། ད་ལྟ་གྲོགས་པོ་གནས་སྟངས་མི་འདུག་ད་ཡ། ད་ཞིག་ཁྱི་བྲོས། ལོ་གཅིག་གི་དུས་ར། ལ་བུན་ཅུ་ལེ་ཅི་སང་དྲན་ཡོད་ར། ཨ་ནི་མཉམ་དུ་ལ་མེ་ཏོག་འདི་ཉོ་དགོས་ཡ། མེ་ཏོག་ཆུང་ཆུང་ཡིན་ད། རུམ་ཕྱི་ལོགས་ལ་བལ་ཀོ་ནི་དྲན་ཡོད་ཡ། ཉི་མ་ལོ་དུ་ཉོ་ཡ་རང་སྟོང་ནི་ད་ཡིན། ཨ་ནི་འདི་ལ་ནི་ཉོ་ཡིན་ར། ཨ་ནི་བའི་ཨ་ཞིམ་ཆུག་སི་ར་ང་ཚོ་འགྲོ་ར། ཨོ་ཁེ། བའི། ལ་ཟ་ང་ཇི་ལྟར་ཡིན་ག་རེ་མ་ར་ཞུ་འདྲ་གེ་ན། ཧའི། གཉིས་ཀ་ཏིས་ཕོ་ས་དང་མོ་ས་རེ་ཤི། Best of luck. Thank you for coming. Bye. Thank you. We'll visit again. ཨ་ལ་ས་ས་ཡིན་ང་གཉིས་འགྲོ་དུས། ཅོ་ལོ་པོ་སང་ལ་འགྲོ་དུས་ཨ་ནི་ང་ཚོ་ལ་བུན་ཉོས། ཨ་ནི་མེ་ཏོག་རེ་མེ་ཏོག་ཉོས་ཡིན། ཨ་ནི་འདི་ཉོས་བྱུང་། རུམ་ལ་ས་ས་མ་ར། ལ་བིང་ཡ། ལ་བིང་། ཧེ། ཁྱིམ་དུ། ས་སོ། ད་ལོ་འགྲོ་ཡིན་ཨ་ནི། ང་མེ་ཏོག་ལྟ་ཡ་ལ་ཟ་ཁང་འདི་ཅིག་འཚོལ་ཡིན་ར་ཁོང་འདི་རང་ན་ཉོས། ཨ་ནི། འགྲོ་ཡིན། པིག་ནིག་བྱུང་ར། ཧ་ལས་ཧ་ཅི་ད་ཧ་ལ་ས་ར། ང་ཚོ་མེ་ཏོག་ར་མ་ཟ་ནི། ཤིང་ཏོག་ཉོས་ལ་སོང་། མར་ཀེ་ཊི་ཞིག་ལ་ཡིན་པ་ར། ཐུ་མི་དང་པོ། མེ་ཏོག་ར་མ་ཟ་ཇེན་ཉོས་ཡིན་ར་ནི། མོ་ད་ཕུ་ཉོས་ལ་སོང་། ཚ་སོ་ང་ཚོ་ལོ་འགྲོ་ཡིན་ད། ཨ་ནི་ཚ་སོ་དེ་རིང་ཉི་མ་སྐྱིད་རུ་བྱུང་སོ་ཁུ་ལ་མ་ཡིན་འདུག་ལ། ཨ་ནི་སྐྱིད་བྱུང་སོ། སྐྱིད་བྱུང་ས། སྐྱིད་བྱུང་སོ། ཨོ་ཁེ། ཁ་ལག་དཔེ་ཞིམ་པོ་བྱུང་སོ། ཁ་ལག་ཞིམ་པོ་བྱུང་སོ། ཨ་ནི་ཁྱེད་རང་ཚོ་གལ་སྲིད་མའི་སོར་ལ་བསྡད་མཁན་ཡིན་ན་བོད་པ་ཟ་ཁང་ཧ་ར་གནས་གསུམ་ཟ་ཁང་རེད་ཤག་ར། ཨིན་དྲ་བོན་ཙལ་འདུག་ར། ཨ་ནི་འོན་ཏེ་ལ། འགྲོ་རོགས་གནང་ར། ཡ་ཡ་བཱའི་བཱའི། ཨ་ནི་ངའི་ཇི་ཆེ་ནལ་ལ་ངའི་བི་ཌིའོ་ལ་ལྟ་མཁན་ལ་ཚང་མ་ལ་བཱའི་བཱའི།